ད་ངེད་ཅག་ག་རྒྱལ་རོང་གི་དེ་ནི་སང་ཉིན་གཞོན་ནུ་ཚང་མ་རེ་བ་ཆི་ཟིག་ཡོད་ཟེར་ན། ངེད་ཅག་ག་རང་ཉིད་ཀྱི་ཡི་གེ་རང་ཉིད་ཀྱི་སྐད་དེ་ངོ་མ་གི་དམ་འཛིན་བྱེད་རྒྱུ་མ་རེད། མུ་མཐུད་དེ་ངེད་ཅག་སྦྱོང་བརྡར་བྱེད་རྒྱུ་དེ་གལ་ཆེ་གི། འོ་ཡ། དེའི་ཐོག་ནས་ད་དཔེར་ན་རྒྱ་ཡིག་ཟེར་བཤད་ན་རབ། དེའི་ཐོག་ང་དབྱིན་ཇི་གི་ཡི་གེ་བཤད་ན་དེ་བས་རབ་རེད། ད་ནི་བདེན་པ་ངོ་མ་ངེད་ཅག་ཕ་མ་གི་སྐད་ཆ་དེ། འོ་ཡ། ཕ་མ་གི་རྩ་བརྒྱུད། དེ་གི་ངེད་ཅག་རང་གི་ཡི་གེ་དེ་རང་གི་རྩ་བརྒྱུད་དེ་རེ་བ་ཟིག་ཡིན། དེ་གཙོ་བོ་ཟིག་རེད། ད་དེ་ནས་ཞོར་གི་ཡིན་ཟིག་གི་ནས་ད་སྔ་ངེད་ཅག་ཐེངས་དང་པོ་ནས་བརྒྱུད་རེད། ལོ་57བར་དུ་ངེད་ཅག་གི་རྒྱལ་རོང་གི་ས་ཆ་ན་བོད་ཡིག་སློབ་ཁྲིད་ཡོད་ནི་རེད་དེ། ང་དེ་དེ་བརྒྱུད་ནས་ཡོང་ནི་གི་མི་ཟིག་རེད། དེ་ཚུན་ཆད་ནས་ཆད་ཐལ། ད་ཁ་ན་ཁ་འདི་ཉན་དེ་ཟུར་ཙམ་ནས་མ་ད་ད་རུང་དེ་ཐུབ་མེད། ད་དེའི་ཐད་ཀྱི་ཡིན་ཟིག་གི་ནས་ཁ་སང་གི་རེ་བ་ང་མེད། ད་ནི་རྫོང་རེ་རེ་གི་ནང་སློབ་གྲྭ་གཉིས་གསུམ་ཟིག་གི་ནང་གི་བོད་ཡིག་གི་སློབ་གྲྭ་ཆུང་བ་ནས་ཡོད་རྒྱུ་དེ་དེ་རེ་བ་ཡོད། འོ་དེ་ཟིག་མ་ཡོད་ན་རང་ང་ཟིག་གི་མ་ར་ཀ་ཁ་ང་རྩ་གི་འདི་དེ་ཡིག་རྨོངས་ཟེར་བ་ཙམ་ཟིག་མ་གཏོགས་ཁུངས་ཐུབ་ནི་ཟིག་ངས་བྱ་བ་ནི་མ་རེད། དེ་ཡིན་ཟིག་གི་སློབ་གྲྭ་གི་ནང་གི་རུང་ཁུལ་ཡིན་ན་འདི་ཡིན་དང་མིན་གི་སློབ་གྲྭ་ཆུང་བ་ནས་ད་དེ་རིང་སང་ཉིན་རྒྱ་སྐད་ཡིན་ན་ཆི་ཟེར་དགོས་གོ། སྐད་ཡིག་གཉིས་ཀྱི་སློབ་ཁྲིད་ཟེར་གི་ཡིན་ན། འོ་ཡ། སྐད་གཉིས། སྐད་གཉིས་སློབ་གསོ། འོ་སྐད་གཉིས་སློབ་གསོ་དེ། དེ་ཡིན་དང་མིན་གི་ངེད་ཅག་གསར་འགོད་དེ་ན་ཀླད་གི་དེ་མ་ར་བཀོད་པ་བཞག་གི་ཡོད་ནི་ངེད་ཅག་ག་དེ་ཐུབ་དགོས་གི་བསམ་གྱི་གི་རེ་བ་དེ་ཡོད་ལ།